བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་ཁ་སང་རྒྱ་གར་གཞུང་གིས་དེ་ནས་མཉེན་ཆས་ད་འདྲ་མི་འདྲ་རིགས་59་ཙམ་ཅིག་ད་བཀག་སྡོམ་བྱས་ཡོད་ར། དེ་འདྲ་ཡིན་དུས་ད་དེ་ནང་ལ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཀྱི་དེ་མཉེན་ཆས་དེ་འདྲ་མང་པོ་ཞིག་ཆ་ལ་བཀག་སྡོམ་བྱས་ཡོད་རེད། དེ་འདྲ་ཡིན་དུས་ད་དྲ་གྲོགས་མང་པོ་ཅིག་གིས་དེ་ནས་དེ་ཚོ་ཚབ་ལ་ད་བེད་སྤྱོད་བཏང་ཡ་མཉེན་ཆས་གཞན་པ་དེ་འདྲ་ཡོད་མེད་སྐོར་གྱི་དེ་ནས་དྲི་བ་མང་པོ་ཞིག་བཏང་བསྡད་འདུག་དེ་འདྲ་ཡིན་དུས་ད་ངས་ད་ལྟ་ཡུ་ཊུབ་སྒང་ལ་དེ་ནས་རྒྱ་གར་དེ་འདྲའི་མང་པོ་ཞིག་ནས་ལྟད་མོ་ཚོ་བལྟས་ནས་ད་ཁོ་བརྙན་ཐུང་མང་པོ་བཟོ་གི་འདུག་དེ་ཚོ་བལྟས་ནས་ད་དེ་ཚོ་ལ་ག་རེ་བེད་སྤྱོད་བཏང་ན་ཡག་ས་རེད་དེ་འདྲའི་བརྙན་ཐུང་མང་པོ་ཞིག་བལྟས་ནས་དེ་ནས་ད་དེ་ངས་གལ་ནས་ང་ཚོ་ལ་ད་བེད་སྤྱོད་ཆེ་བ་ཆེ་བ་དེ་འདྲའི་གི་ད་མཉེན་ཆས་ལྔ་དྲུག་ཅིག་གི་ཚབ་ལ་ག་རེ་བེད་སྤྱོད་བཏང་དགོས་ཀྱི་ཡོད་མེད་འོ་དེ་སྐོར་དེ་རིང་སྟོན་ཡ་ཡིན། ད་ངས་དེ་ཚང་མ་བྲིས་ནས་ད་ལྟ་ཤོག་གུ་གཅིག་བྲིས་ཀྱི་ཡོད། དེ་ནས་དེ་མར་ལོག་གི་ལོག་གི་ཆ་ལ་པར་དང་ཆ་ལ་ཡོད་པ་བཟོ་ཡ་ཡིན། ད་དང་པོ་འདྲ་བོ་དེ་ཡིན་པ་ཡིན་ན་ང་ཚོ་ཝི་ཅེཊ་རེད། ད་སྐད་འཕྲིན་རེད་བ། སྐད་འཕྲིན་འདྲ་བོ་བྱས་ན་ད་ཁོ་གི་ཚབ་ལ་ག་རེ་བེད་སྤྱོད་བཏང་དགོས་ལབ་ན། ད་ལྟ་ང་ཚོ་ཝ་ཊི་སེབ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ག་ནང་བཞིན་ལའིན་ལབ་མཁན་ཅིག་ད་དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ག་ནང་བཞིན་སིག་ནལ་ལབ་ཡ་ཅིག་རེད། དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ག་ནང་བཞིན་ཊེ་ལི་གྷ་རམ་ལབ་ཡ་ཅིག་རེད། དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ལྟ་ངས་ཀྱི་ཊེ་ལི་གྷ་རམ་བྱས་སིག་ནལ་བྱས་ལའིན་འདི་གསུམ་གྱི་ཁ་བྱང་བཟོ་སྟངས་ཚང་མ་བརྙན་ཐུང་བཟོ་ཚར་ཡིན། ད་ནི་དེ་སྒང་ལ་ཅིག་དོན་དེ་རེད། དེ་སྒང་ལ་གནས་པ་ཡིན་ལྟ་ཐུབ་ཀྱི་རེད། ད་དེ་ནི་གཉིས་པ་དེ་ག་རེ་ལབ་པ་ཡིན་ན་ཤེར་ཨིཊ་ལབ་ཡ་དེ་རེད། ད་ང་ཚོ་ནམ་རྒྱུན་པར་དང་དེ་ག་ནང་བཞིན་ལྟད་མོ་རེད། ད་ག་ནང་བཞིན་ཡིག་ཆ་རིགས་དེ་ནི་ཁ་པར་ཕར་བཟོས་ཡིན་ན་རེད། ཁ་པར་དང་དེ་འདྲ་ད་ཕར་ལ་ཚུར་ལ་བྱས་ཡོང་དུས་དེ་ནི་ང་ཚོ་བེད་སྤྱོད་མང་པོ་བཏང་སྟེ་ཤེར་ཨིཊ་ལབ་ཡ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་ཛེན་ཌར་ལབ་ཡ་ཅིག་རེད། དེ་གཉིས་ཀ་རེད། ཡིན་ནའི་ད་དེ་གཉིས་ཀ་ད་རྒྱ་མི་གི་ཁོ་རང་བཟོ་རྒྱུ་བཟོ་ན་རྒྱ་གར་ནང་ལ་བཀག་ཚར་ར། ད་དེ་གཉིས་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བཏང་ཐུབ་ཀྱི་ལབ་པ་ཡིན་ན། ད་ལྟ་ཕའིལ་བའི་གུ་གལ་ལབ་ཡ་ཅིག་རེད། དེ་གུ་གལ་རང་བཟོ་རྒྱུ་གི་མཉེན་ཆས་ཅིག་རེད། དེ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ཕལ་ཆེར་ཀུ་ཤུ་དུ་བཟོས་མེད་ཟེར་བ་ཧ་གོ་མ་སོང་། གཉིས་པ་དེ་ག་རེ་ཟེར་ན་ཛེཌ་ཤེར་ལབ་ཡ་ཅིག་རེད། འོ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ད་ག་ནང་བཞིན་དེ་ནས་ད་གསུམ་པ་དེ་ག་རེ་ལབ་ན་ད་ང་ཚོ་ནམ་རྒྱུན་མི་མང་པོ་ཞིག་ད་བི་ཌི་ཡོ་ད་བརྙན་ཐུང་རིགས་འདྲ་མི་འདྲ་མང་པོ་ཞིག་སྒྲིག་བསྡད་དུས་དེ་སྒྲིག་ས་ལ་ནི་བི་ཌི་ཡོ་ཨེ་ཌི་ཊར་ལབ་ཡ་ཅིག་རེད། དེ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། དེ་ཡིན་དུས་ད་དེ་གི་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བཏང་ཐུབ་ལབ་པ་ཡིན་ན་ཀེ་ནི་མ་སི་ཊར་ལབ་ཡ་ཅིག་རེད། དེ་ནི་བི་ཌི་ཡོ་སྒྲིག་ས་དཔེ་ཡག་པོ། བརྙན་ཐུང་དེ་འདྲ་སྒྲིག་ས་དཔེ་ཡག་པོ་དེ་འདྲ་རེད། ད་ག་ནང་བཞིན་གྱི་ཨེར་ཌོབ་པི་རི་མི་ཡམ་ར་ཤི་ལབ་ཡ་ཅིག་རེད། དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ག་ནང་བཞིན་གྱི་བི་ཌི་ཡོ་ཨེ་ཌི་ཊར་ཨིན་ཤོཊ་ལབ་ཡ་ཅིག་རེད། དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་པ་ཝར་ཌི་རེག་ཊར་ལབ་ཡ་ཅིག་དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ང་ཚོ་བི་ཌི་ཡོ་ད་ལྟ་དང་པོ་ལབ་དེ་གི་བི་ཌི་ཡོ་ཨེ་ཌི་ཊར་ལབ་ཡ་དེ། དེ་ནས་མཉེན་ཆས་སྒྲིག་ཚར་ན་མཐའ་མ་དེ་ལ་ཁོ་རང་གི་མིང་རེ་ཞིག་ཐོན་བསྡད་ཀྱི་འདུག་ད་མཉེན་ཆས་གཞན་པ་ཚང་མ་གཞན་པ་གཅིག་པ་རེད་ན་འོ་མིང་ད་ག་རང་ཐོན་བསྡད་ཀྱི་རེད། ད་ག་ནང་བཞིན་ང་ཚོ་བཞི་པ་དེ་ག་རེ་ཡོད་ལབ་འོང་དུས་དེ་ནས་ཀེམ་སི་ཀེ་ནར་ལབ་ཡ་ཅིག་རེད། ཀེམ་སི་ཀེ་ནར་ལབ་ཡ་དེ་ག་རེ་ཟེར་ན་ནམ་རྒྱུན་ང་ཚོ་གི་དེ་ནས་ད་ཡིག་ཆ་རིགས་ལབ་ན་མི་འདུག་ད་དེ་ནས་PDF་ཕའིལ་འདྲ་བོ་དེ་འདྲ་དང་ད་ཡིག་ཆ་དེ་འདྲ་ང་ཚོ་མར་སྟོན་རྒྱུ་དེ་འདྲ་པར་རྒྱག་འོང་དུས། ཁོ་ཏག་ཏག་མ་བསྟན་དུས་དེ་གི་པར་བརྒྱབ་ནས་ཚུར་སི་ཀེན་འདྲ་བོ་བཟོ་སི་ཀེན་བྱས་པའི་བཟོ་ལྟ་འདྲ་ཞིག་བཟོས་ནས་ཡག་པོ་ཞིག་སྟོན་དགོས་ཀྱི་རེད། དེ་བེད་སྤྱོད་བཏང་ཡ་དེ་རེད། ད་དེ་ཞིག་བཏང་ཡག་པོ་མཉེན་ཆས་དཔེ་ཡག་པོ་ཞིག་རེད། ཡིན་ན་ཡང་ད་དེ་རྒྱ་མི་གི་བཟོ་རྒྱུ་ནི་དེ་བཀག་ཚར་ར། དེ་འདྲ་ཡིན་དུས་དེ་གི་ཚབ་ལ་ག་རེ་བེད་སྤྱོད་བཏང་ཡ་རེད་ལབ་ན། ད་ལྟ་ང་ཚོ་ཨེ་ཌོ་བི་བཟོ་གྲྭ་གི་བཟོ་རྒྱུ་གི་ཨེ་ཌོབ་སི་ཀེན་ལབ་ཡ་གཅིག་འདུག་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་མའི་ཀྲོ་སོཕ་ཨོ་ཕིས་ལེན་སི་ལབ་ཡ་གཅིག་མའི་ཀྲོ་སོཕ་ཀམ་པ་ནི་གི་བཟོ་རྒྱུ་གཅིག་འདུག་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ད་ག་ནང་བཞིན་ད་རྒྱ་གར་རང་གི་བཟོ་རྒྱུ་རོབ་བསམ་བཏང་པ་ཡིན་ན་སི་ཀེན་ཨིཊ་ལབ་ཡ་གཅིག་འདུག་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་ཀ་ག་ཛ་སི་ཀེ་ནར་ལབ་ཡ་གཅིག་འདུག་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ད་ལྟ་ཀ་ག་ཛ་ལབ་ཡ་དེ་རྒྱ་གར་ལ་ནི་ཤོག་གུ་ལབ་དགོས་རེད། དེ་རྒྱ་གར་ཁོ་རང་ཡིན་པ་གསལ་པོ་རེད་དོ། ད་ག་ནང་བཞིན་གྱི་ཡང་བསྐྱར་ང་ཚོ་པེ་རེ་ལེལ་སི་པེ་སི་ལབ་ཡ་ཅིག་རེད། དེ་ག་རེ་ཟེར་འོང་དུས་ད་ང་ཚོ་ནམ་རྒྱུན་ད་ལྟ་ཨེན་ཌྲོ་ཡིཌ་མ་ལག་ཅན་གྱི་ཁ་པར་དེ་ཚོ་ནང་ལ་ད་སྐད་འཕྲིན་གཉིས་བཙལ་ཡ་འདྲ་བོ་དང་ཕེ་སི་བུག་གཉིས་བཙལ་ཡ་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན་གྱི་ཝ་ཊི་སེབ་ལ་སོགས་པ་དེ་གཉིས་གཉིས་བཙལ་བེད་སྤྱོད་བཏང་བསྡད་དེ་འདྲ་གོ་གི་ད་ནི་ང་ཚོ་ལ་དེ་གི་གོ་སྐབས་ཟེར་ན་མི་འདུག་ཆ་རྐྱེན་ཞིག་སྤྲད་ཀྱི་ཡོད་རེད། དེ་རེད། ད་དེ་གི་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བཏང་དགོས་ལབ་བཏང་ཆོག་ལབ་པ་ཡིན་ན་དེ་ནི་ཨེབ་ནི་ཀོ་ལོན་ཨེབ་སི་ལབ་ཡ་ཅིག་འདུག་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ད་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་སམ་སུང་དང་ཨོ་པོ་དེ་ཚོ་ཧ་གོ་མ་སོང་། ཡིན་ན་སམ་སུང་དང་དེ་ཚོ་ནང་ལ་ད་ལྟ་ང་ཚོ་སྐད་འཕྲིན་གཉིས་བེད་སྤྱོད་བཏང་ཡ་དང་དེ་ཚོ་རིགས་ཁོ་རང་རང་གི་ནང་ལོགས་ཁོ་རང་རང་གི་དེ་ཅིག་ཡོད་རེད། ད་ལྟ་མཐུན་རྐྱེན་ཅིག་སྤྲད་ཡོད་རེད། དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ག་ནང་བཞིན་གྱི་དྲུག་པ་དེ་ག་རེ་བཞག་ཡོད་ལབ་ན་དེ་ནི་ཝེ་ལེཊ་ལབ་ཡ་འདུག་ཝེ་ལེཊ་ལབ་ཡ་དེ་ག་རེ་ཟེར་ཡོང་དུས་ད་ང་ཚོ་ནམ་རྒྱུན་པར་འདྲ་བོ་དེ་འདྲས་དང་དེ་འདྲས་ད་བརྙན་ཐུང་རིགས་དེ་འདྲས་ཡང་ཁ་པར་ནང་ལོགས་གསང་བ་ག་ཉར་ཡ་དེ་འདྲས་གསང་བ་སྒོ་ལྕགས་ཀྱི་ཉར་ཡ་ཅོ་དེ་ཉར་ས་དེ་རེད། དེ་ཡི་རྒྱ་མི་གི་རེད་དོ། དེ་འདྲས་ཡིན་དུས་དེ་གི་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བཏང་ཆོག་གི་རེད། ཀིབ་སེབ་ལབ་ཡ་ཅིག་འདུག་འོ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། སྤྱིར་བཏང་ང་ཚོ་སམ་སུང་ཁ་པར་རིགས་མང་ཆེ་འདི་འདྲ་པར་དང་དེ་ཚོ་ཉར་ཚགས་ཁོ་རང་བྱེད་ས་ཁོ་རང་རང་བཞིན་ཁོ་རང་གི་ཁ་པར་ནང་ལ་དུས་སུ་སྤྲད་ཀྱི་ཡོད་རེད། འོ་དེ་ནི་དེ་རིང་གི་བརྙན་ཐུང་འདི་ནང་ལ་ད་ངོ་སྤྲོད་བྱས་དེ་རིང་འདྲ་པོ་ཅིག་ཡིན། དེ་ནི་གལ་སྲིད་དེ་ཕན་ཐོགས་བྱུང་རེ་བ་ཡོད། ད་གལ་སྲིད་དེ་ཕན་ཐོགས་བྱུང་མེད་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་ཡང་སོ་སོ་གི་མཉེན་ཆས་གཞན་པ་དེ་འདྲ་བེད་སྤྱོད་བཏང་ནི་ཡང་དེ་གི་ཚབ་ལ་ག་རེ་ཡོད་ལབ་ཡ་དེ་འདྲ་ག་མཉེན་ཆས་ཟིག་དེ་འདྲ་ཡོད་པ་ཡིན་ན་དེ་སྒང་ལ་ནི་ཉོ་མཁྱེན་དགོས་པ་ལ་སོགས་ག་རེ་བྱས་ནས་ངས་རྗེས་ལ་ཡང་དེ་ཁོ་རང་ཅིག་ད་ནི་ཡང་དེ་ཚོ་རག་སོང་ན་ངས་དེའི་སྐོར་ལ་བརྙན་ཐུང་བཟོ་ཡོང་།